23་འདི། And conjunction. Conjunction. Conjunction ར། ད་conjunction ལ་སྤྱིར་བཏང་ད་མང་པོ་ཡོད་བསམ་སོང་ར། And དང་or དང་དེ་ནས་ཚིག་གཞན་པ་འདྲ་ཡོད། ད་དེ་ང་ཚོ་ག་ལེ་ག་ལེ་སྦྱང་ཡ་ར། དེབ་དང་པོ་ན་conjunction གཅིག་སྦྱང་ཡ་བྱེད། ག་རེ། And ལབ་དེ། And ལབ་ད་ང་ཚོ་དོན་དག་ཧ་གོ་ར། དང་ལབ་དེ་ར། Read these sentences. ཚིག་གྲུབ་འདི་ཚོ་ཀློག་ཤོག་ད་འདི་མིང་མིང་བྲིས། ཨ་ནི་དེ་ནས་ག་ས། column ཅིག་བྲིས། འདི་ལ་column ལབ་ར། dot dot དེ་ལ། དེ་ཚེག་གཉིས་ཤིག་འདུག་དེ་ལ་column ལབ་ར། འདི་ལབ་ཀྱི་འདི་ག་རེ་སྟོན་གོ་ལབ་ན་སྐད་ཆ་བཤད་མཁན་དེ་སྟོན་གོ་ར། ག་རེ་ལབ་ཀྱི་ཡོད་དེ། Asha, what does John have? སི་མི་ཡིས་ག་རེ་ལབ་རེད། John has a balloon. John has a kite. John has a balloon and a kite. ར། ད་འདི་ནང་ལ་ཨ་ཤ་གིས་དྲི་བ་ག་རེ་བསྐུར་རེད། ཇོན་ལ་ག་རེ་འདུག་ལབ་ར། ག་རེ་ཡོད་རེད་ལབ། སྤྱིར་བཏང་ག་རེ་ག་རེ་ཡོད་མེད་ཀྱི་ཤེས་ར། does ལབ་ཕི་ཤེས་དོ། དེ་ནས་སི་མི་གིས་ག་རེ་ལབ་རེད། ཇོན་ལ་ཨ་ནི་ག་ས་འདི་ལ་བེ་ལུན་ཞིག་འདུག་བེ་ལུན་ལ་ག་རེ་ལབ་རུང་ཟེར། བུ་ག་ས། ལྒམ་བུ་ཞིག་འདུག་ར། John has a kite. ཇོན་ལ་ཨ་ནི་ཤོག་བྱ་ལབ་ར། ཤོག་བྱ་ཞིག་འདུག་ད་དེ་འདྲའི་ལ་ཚོ་ཚིག་གྲུབ་གཉིས་ཆགས་སོང་ཁོ་གཉིས། ཚིག་གྲུབ་གཉིས་འདི་ག་ནང་བྲིས་ཆོག་འདུག་གཅིག་ནང་བྲིས་ད་ག་རེ་བེད་སྤྱོད་བྱས་ནས་and ལབ་དེ། ཚིག་མགོ་ནས་ཇོན་ཇོན་བེད་སྤྱོད་བྱེད་དགོས་མི་འདུག John has a balloon and a kite. ཇོན་ལ་ག་རེ་ཡོད་ལབ་ན་ཨ་ནི་ལྒམ་བུ་ཞིག་དང་ཤོག་བྱ་ཞིག་ཡོད་རེད་ལབ། ར་སྟབས་བདེ་བོ་བཟོས་འདུག་ཁོང་ཚོ་ཡི་ཚིག་གྲུབ་གཉིས་སྐོར་གཅིག་ན་བཟོས་བྱས་ཙང་conjunction ལབ་དེ་གཅིག་མཐུད་རྒྱག་ངེས་འགྲོ་ཕྱིར་ར། So ག་རེ། And is a joining word. ར་དེ་ལ་joining ལབ་དེ་མཐུད་རྒྱག་ས་མཐུད་རྒྱག་ཡ་གི་ཚིག་ར། མཐུད་རྒྱག་བྱེད་ཀྱི་ཚིག་ལབ་ར། We use and to join two words, groups of words or sentences. ང་ཚོས་ཀྱིས་and འདི་ག་དུས་བེད་སྤྱོད་བྱེད་ལབ་ན་ང་ཚོས་ཀྱིས་ཚིག་གཉིས་མཐུད་ཡ་དང་ཡང་ན་ག་རེ་ཟེར་ཚིག་ཚོགས་ར། Groups of words ལབ་ན་ཚིག་མང་པོ་ཚིག་གི་group ཅིག་ཚིག་གི་ཚོགས་པ་རུ་ཡོད་མཁན་དེ་འདྲའི་མཐུད་ཡ་དང་ཡང་ན་མཚམས་མཚམས་ཚིག་གྲུབ་གཉིས་ར་ཚིག་གྲུབ་གཉིས་གསུམ་མཐུད་ཡ་དེ་ཚོ་ཡ་ང་ཚོ་གིས་and བེད་སྤྱོད་ཆོག་རེད། དཔེ་བཞག་ན་འདི་ན་རོ་ཡིན་ན་ཚིག་གྲུབ་གཉིས་འགྲོ་ཆ་ས་གོ། ཚིག་གྲུབ་གཉིས་འདི་གཅིག་བཟོ་ཡ་དེ་བསྡུས་ས། དེ་ནས་ད་འདི་གོ་ཚོད་བྱེད་ར་སྤྱིར་བཏང་ཁོ་རང་ནས། And ལབ་དེ་བེད་སྤྱོད་དུ་མ་སོང་ན་དེ་སྐད་ཆ་ཡི་གེ་རུ་སྟོན་བ་བྱེད། དེ་ནས་exercise 1. Complete the sentences using the words in the brackets and the word and. ཚིག་གྲུབ་དེ་ཚོ་སྐོང་ཤོག་ག་རེ་བེད་སྤྱོད་བྱེད་ཆེད། ཚིག་ག་ས་གུག་ན་གུག་རྟགས་ན་ཡོད་རྒྱུ་གི་ཚིག་དེ་བེད་སྤྱོད་བྱེད་ཆེད་ར། ཨ་ནི་མཉམ་དུ་ལ་word ཚིག་ག་ས་and ལབ་དེ་བེད་སྤྱོད་བྱེད་ཤོག་ལབ་ར། ད་དེ་ལ་གཉིས་འདུག་འདི་རྐྱེན་གྱིས་ག་རེ་ང་ཚོས་ཀྱི་མཐུད་རྒྱག་ས་འགྲོ་ཅིག་གོ་ར་འདིར། This bird can fly and hop. ར། ཁོ་བྱ་བ་གཉིས་བྱེད་ཐུབ་འདུག་ག་རེ། ད་འདི་ལ་ཚིག་གཉིས་གོ་ཡི་མཐུད་ས་and འདི་གི་ར། བྱ་འདི་གིས་ག་རེ་བྱེད་ཐུབ་འདུག་ལབ་ན། འཕུར་ཐུབ་འདུག་མཆོང་པ་ཐུབ་འདུག་ར། Hop ལབ་ན་མཆོང་པ་དེ་ར། རི་བོང་དེ་ཚོ་མཆོང་གི་ཡོད་དེ་འདྲ་འགྲོ་ར། Fly ལབ་ན་འཕུར་བ་དེ་བྱེད། ད་འདི་next འདི། The car has dash stripes ར། Stripes ལབ་ན་ཨེ་འདྲ་བཞིན་དཀར་པོ་ནག་པོ་དཀར་པོ་ནག་པོ་འགྲོ་བཞིན་དེ་ཨེ་འདྲ་བཞིན་རིང་པོ་བཞིན་ཁོང་ཚོ་རྩིས་བཏང་ཡ་འགྲོ་དེ་འདྲ་ལ་ཡོད་ར། ཡང་ང་ཚོ་ཛེ་བྷ་ར་དེ་ཚོ་ལ་ཡོད་stripes ཡོད། ད་the car has ད་ག་རེ་གི་stripes ཞིག་ཡོད་རེད། དཀར་པོ་ནག་པོ་རེད་དོ་ཡང་ན་ཚོན་ཁྲ་རེད་དོ། Orange and red stripes. མོ་ཊ་དེ་ལ་ཨ་ནི་ཁྲ་ཁྲ་བཏང་ཡོད་དེ་ག་རེ་ཁྲ་ཁྲ་བཏང་ཤག་ལབ་ན་ཨ་ནི་དེ་ག་ས་orange དང་དམར་པོ་དེ་ར། དེ་ནས་གསུམ་པ་དེ། The clown wears baggy pants and a long cap. ར། Clown ལབ་ན་མི་ཇོ་ཀོར་དེ་ལ་ཡོད། མི་སྣ་ཁུག་ག་དམར་པོ་ཆ་རེ་ངེས་ད་གདོང་ལ་དཀར་པོ་ཆུ་ཡིན། དེ་ག་རེ་གྱོན་དགོས་ལབ་ན་baggy ལབ་ན་དེ་ལུག་ལུག་ཡིན་ངེས་ར། ཐོ་གོས་ཐུང་ལུག་ལུག་ཅིག་དང་ཨ་ནི་ཞྭ་མོ་རིང་པོ་ཞིག་གྱོན་རྒྱུ་རེད་ར། ཞྭ་མོ་དེ་ག་རེ་ང་ཚོ་གི་རྐང་སུ་ཞྭ་མོ་རེད་འགྲོ་ཡ། དེ་འདྲ་རོ་ལ་ཡོད་ཟེར་བ། དེ་ནས་the pup is cold and hungry. ར། Pup ལབ་ན་ཁྱི་ཕྲུག་ཆུང་ཆུང་ལ་ཡོད། Puppy དང་pup གཉིས་ཀ་ལ་ཆོག་ར། ཁོ་ག་རེ་གྲང་མོ་དང་ཨ་ནི་གྲོད་ཁོག་ཡ་ལྟོགས་བསྡད་ཤག་གྲོད་ཁོག་ལྟོགས་བསྡད་ཤག I play with my bat and ball. ར། ང་རང་གི་ཨ་ནི་ག་ས་པོ་ལི་ཆུང་ཆུང་དེ་དང་མཉམ་དུ་རྒྱུ་བ་དང་མཉམ་དུ་རྩེ་ཡིན། ཀིར་ཀེཊ་སྐབས་སུ་ལ་ང་ཚོ་ལ་ག་རེ་bat དང་ball ཅིག་དགོས་རེད་བ། དེ་ནས་I like to read stories and play with my friends. ར། ང་ཨ་ནི་ སྒྲུང་ཀློག་ཡ་དགའ་བོ་ཡོད། དགོས་ཡོད་པ་དང་། ཨ་ནི་རོགས་པ་ཚོ་མཉམ་དུ་རྩེད་མོ་རྩེ་ཡ་དགའ་བོ་ཡོད། ར་དེ་འདྲ་ཅིག་གོ་ཆོད་འགྲོ་བྱས། དེ་ནས་exercise 2་དེ། Look at this table. རེའུ་མིག་དེ་ལ་ལྟ་ཤོག་སོ་ཧེལ། ཨ་ནི་ཁ་ཅིག་ཏུ། འདི་ཁ་ས་བོལ་ཡོད་པ་བྱས། ཀའིཊ་མེད་པ་བྱས། བེ་ལུན་ཡོད་པ་འདྲ་ཅིག་ཟེར་བ། དེ་ཨ་ནི་ནུ་པུར་ལ་ག་རེ་འདུག་བོལ་ཡོད་པ་བྱས། ཨ་ནི་ཤོག་ཆག་ཡོད་པ་བྱས། ཨ་ནི་བེ་ལུན་མེད་པ་བྱས། རྩེད་ཆས་མེད་པ་བྱས། མོ་ནི་ཀ་བོལ་མེད་པ་བྱས། ཨ་ནི་དེའི་ཁ་ས་ཀའིཊ་ཡོད་པ་བྱས། ད་འདུག་སེ་བྱས་ནས་འགྲིག་རྟགས་ཡི་གེ་འདི་ཚོ་ཡོད་པ་འདྲ་ཞིག་ལ་ཡོད་ཟེར་བ། ཨ་ནི་དེའི་ནོར་རྟགས་འདི་ཚོ་ལ་མེད་མཁན་དེ་ལ་གོ་བ་བྱས། ད་འདི་ཚང་མ་ཕྲུ་གུ་ཡིན་པ་འདི་ཚོ་ཕྲུ་གུ་འདི་ཚོ་མིང་བྱས། ཅ་ལག་ག་རེ་ག་རེ་ཡོད་མེད་དེ་བྱས། Now write what each person has. ད་བྲིས་ཤོག་ཨ་ནི་ཁ་ས་མི་ག་རེ་ལ་མི་རེ་རེ་ལ་ག་རེ་ག་རེ་ཡོད་མེད་ར། each ལབ་ན་རེ་རེ་ལ། མི་རེ་རེ་ལ་ག་རེ་ཡོད་མེད་དེ་བྲིས་ཤོག་དེ་ནས་དང་པོ་འདི། Sohail has a ball and a balloon. སོ་ཧེལ་ལ་ག་རེ་འདུག་བོལ་ཞིག་དང་བེ་ལུན་ཞིག་འདུག Nupur has ག་རེ་རེད། ball and kite. དེ་ནང་བཞིན་གྱི་Monica has kite and toy ལ་འདུག་སེ་བྱས་ད་ཚང་མ་ར། ཚང་མ་has ག་ཅི་ལ་རེད། ཁ་སང་ཚོ་སྦྱངས་ཚར་བ། have དང་has གཉིས་ཀ་གཅིག་ཚིག་རྐྱང་རྐྱང་ར་བ། བྱེད་པ་པོ་དེ། དེ་ནས་exercise 3་དེ། Join these pairs of sentences using and. ད་ཚིག་གྲུབ་འདི་ཚོ་ག་རེ་བེད་སྤྱོད་བྱེད་མཐུད་དགོས་རེད། and བེད་སྤྱོད་བྱེད་ར། Rina went to park. Rina played with her friends. ད་དེ་ཚིག་གྲུབ་གཉིས་དེ་མཐུད་ཡ་ལ། Rina went to the park and play བྱ་ཚིག་གཅིག་པུ་ལ་འགྲོ་བ། མགོ་ནས་རི་ན་མེད་ཡ་བྱས། played with her friends. གཅིག་པ་གཅིག་ག Susan blew out the candle. ར། ཁོ་རང་ཨ་ནི་ཡང་ལང་དེ་ཕུ་བརྒྱབ་ནས་བལྟས་པ་དེ་ར། ཨ་ནི་མེ་བསད་པ་དེ་བྱས། Susan cut the cake. ཨ་ནི་སུ་ཟན་གྱིས་ཁ་ས་ཀེག་དེ་གཏུབ་སོང་། ད་བར་ཐི་ཌེ་རོ་བཏང་སོང་བ་ར། So Susan blew out the candle and cut the cake. འདུག་སེ་ན་བྲིས་ཡ་ད་ར། དེ་ནང་བཞིན། The pup wagged its tail. Wag ལབ་ན་གཞུག་གུ་གཡུག་པ་དེ་ལ་གོ་ར། The pup came running to her. མོ་རང་རྩ་ལ་རྒྱུགས་བསྡད་སོང་། So ག་ལབ་ར། The pup wagged its tail and came running ར། མགོ་ནས་pup ལབ་མེད་བྱས། came running to her. Amit opened the door. ཨ་མིད་སྒོ་ཕྱེ་སོང་། Amit looked inside. ནང་ལོགས་ལ་ལྟ་སོང་། So ག་རེ། སྒོ་ཕྱེ་བྱས་ཨ་ནི་ལྟ་སོང་ལབ་ཡ་ཅིག་ར། དེ་འདྲ་ཞིག་ལ་གོ་ཡ་ལ། Amit opened the door and looked inside. བྱ་ཚིག་ནས་འགོ་ཚུགས་འགྲོ་ར། Subject མགོ་ནས་བྲིས་མེད། Sania drew a picture. རི་མོ་ཞིག་བྲིས་སོང་ས་ནི་ཡ་གིས། Sania colored it. ཚོན་ཁྲ་ཡང་བཏང་སོང་དེ་ལ། དེ་ལ་picture ལ་གོ་ར། So Sania drew a picture and colored it.